ང་རང་ཚོ་མཐོང་ཆོས་ཀྱི་ཅིག་དུད་འགྲོ་གཞན་དག་དེ་ཚོའི་གྲས་ཀྱི་ལུས་དང་བསྡུར་བ་ཡིན་ན། ང་ཚོའི་ལུས་འདི་ཀླད་པ་གཞན་དང་མི་འདྲ་ཅིག་ཡོད་རེད། དེའི་རྐྱེན་པས་ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དཔྱད་པ་བྱེད་ཡ་བསམ་བློ་གཏོང་ཡ་དེ་གཞན་དང་མི་འདྲ་བའི་ནུས་པ་ཅིག་འདུག་ག། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དུད་འགྲོ་ལ་ཡོད་རེད། ང་ཚོ་ཚང་མ་གཅིག་པ་རེད། རེད་དེ་ཡིན་ནའི་འཕྲལ་སེལ་གྱི་ཁོར་ཡུག་གི་གནས་ཚུལ་ཙམ་མ་ཡིན་པ། འཕྲལ་སེལ་གྱི་ད་ཉེ་འཁོར་གྱི་གནས་ཚུལ་ཙམ་མ་ཡིན་པ། ཁོ་ཕུ་ཐག་རིང་པོའི་བསམ་བློ་གཏོང་ཡ་ཟེར་མཁན་དེ་མིའི་བསམ་བློ་བཏང་། མིའི་བསམ་བློ་གཏོང་ཐུབ་ཡ་ནང་བཞིན་གྱི་དུད་འགྲོ་བྱེད་ཐུབ་ཡ་མི་འདུག་ག། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་ཚོ་མཐོང་ཆོས་དབང་དུ་བྱས་པ་ཡིན་ན། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་མིའི་ལུས་རྟེན་ཟེར་ཡ་དེ་ཁོ་གཞན་དང་མི་འདྲ་བའི་ནུས་པ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་རེད་དེ་ཡིན་ནའི་མིའི་ལུས་ཀྱི་ནུས་པ་ཡོད་བསྡད་པ་དེ་བཟང་པོ་ཅིག་ལ་ཡང་འཕྲལ་ཕུགས་ཀྱི་ཕ་གིའི་ཁེ་ཕན་ཡོད་ས་ཅིག་གི་བཟང་པོ་ཅིག་ལ་ཡང་བེད་སྤྱོད་བྱེད་འགྲོ་ཡོད་དང་བེད་སྤྱོད་བྱེད་དམ། ཨེ་ནི་འཕྲལ་ཕུགས་རང་གཞན་གཉིས་ཀ་ཕུང་ཡག་ཅིག་སྒང་ལ་ཨེ་ནི་བེད་སྤྱོད་བྱེད་ཟེར་མཁན་དེ་ཡང་བསམ་བློ་གཏོང་སྟངས་ཐུག་འདུག་ག། འཛམ་བུ་གླིང་འདི་སྒང་གི་རྙོག་དྲ་བཟོ་མཁན། ལོ་རྒྱུས་ནང་ལ་ཡིན་རྙོག་དྲ་བཟོ་མཁན། ད་ལྟ་ཡིན་ནའི་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་བཟོ་མཁན་དེ་བསམ་བློ་སྐྲག་པོ་ཞེ་དྲག་ཡོད་རེད། རྣམ་དཔྱོད་སྐྲག་པོ་ཞེ་དྲག་ཡོད་རེད། མི་ལ་རྙོག་དྲ་ག་འདྲ་བཟོ་དགོས་འདུག་ག། རྙོག་དྲ་བཟོ་ཡག་ལ་དཔེ་བྱང་ཆུབ་པ་རེད་འདུག་ག། བྱས་ཙང་མིའི་རྣམ་དཔྱོད་འདི་རང་གཞན་ལ་བདེ་སྐྱིད་སྟེར་ཡག་གི་ཆེད་དུ་བེད་སྤྱོད་བྱེད་རྒྱུའི་ཚབ་ལ་ཡ་རང་གཞན་ཕུང་ཡག་གི་ལས་ཀ་བྱེད་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་དལ་འབྱོར་ཟེར་ཡ་དེ་ཨེ་ནི་བསམ་པའི་ཐོག་ནས་ད་དལ་བ་ཐོབ་པ་དོན་དང་ལྡན་པ་ཅིག་ད་བྱེད་ཡ་ཅིག་ད་དེ་ལ་ཡོང་བ་ལ་ཡང་ད་ག་རེ་ཤག་གང་ལྟར་སེམས་སྟེང་གི་ཉོན་མོངས་ཟེར་ཡ་དེ་སྐྱོན་ཡིན་པ། ཉོན་མོངས་ཟེར་ཡ་དེ་ཟད་ཐབས་ཡོད་བསྡད་པ། ཉོན་མོངས་ཟེར་ཡ་དེ་སྤོང་ཐབས་ཡོད་བསྡད་པ། ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་བརྗོད་པ། ད་དེའི་ཐོག་ལ་ངེས་པ་ཞིག་མ་རྙེད་ན་ཡང་ཁག་པོ་ཞེ་དྲག་རེད། རེད་པ། ད་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་ཅིག་སེམས་ནང་ལ་ཡང་ངེས་པ་ཐོབ་པ་ཞིག་མེད་ན། ཉོན་མོངས་ལ་སྐྱོན་བསམ་བསམ་བསམ་ནས་ག་ཚོད་ཟེར་ན་སྲོག་རླུང་འཕར་ཡག་བཟོ་འདྲ་ཅིག་ཉེན་ཁ་ཡོད་རེད། དཔེར་ན་འཆི་བ་མི་རྟག་པ་བསམ་བསམ་བསམ་ནས་སྲོག་རླུང་འཕར་བསྡད་ཡག་བཟོ་འདྲ། ངན་འགྲོའི་སྡུག་བསྔལ་བསམ་བསམ་བསམ་ནས་སྲོག་རླུང་འཕར་བསྡད་པའི་བཟོ་འདྲ་ཡོང་གི་རེད་པ་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་གཉིས་གསུངས་ས་རེད་ཞུ་གི་དེ། རྣམ་བྱང་ཕྱོགས་ཀྱི་བདེན་པ་གཉིས་པོ་དེ་གསུངས་བཞག་དེ། ང་ཚོ་མདུན་ལམ་བསྟན་འདུག་ག། སྡུག་བསྔལ་དེ་བསམ་ནས་རྒྱབ་ག་ཡོད་རེད། དགོས་པ་ག་ཡོད་རེད་ལབ་པ་ཡིན་ན། ད་ལྟ་ང་ཚོ་སྡུག་བསྔལ་མ་ཤེས་པའི་དབང་གིས་སྡུག་བསྔལ་ཡོང་ཡག་གི་རྒྱུ་དང་དུ་ལེན་ནས་ཨ་ནི་རང་ཉིད་ཕུང་བསྡད་ཀྱི་ཡོད་རེད། ས་ད་འདི་ཨ་ནི་སྡུག་བསྔལ་གྱི་རྒྱུ་རང་ཉིད་ཕ་གིར་འཆིང་བར་བྱེད་མཁན་དེ་ངོ་སྤྲད་ནས་ཀུན་འབྱུང་ཤེས་པར་བྱ། དེ་ངོ་སྤྲད་ནས་དེ་ཤེས་པའི་སྒོ་ནས་ད་དེ་སྤོང་ཐབས་ཡོད་པ་ཅིག་གི་ལམ་ཅིག་མཐོང་ཡོང་དུས་ཙང་ནས་གནད་འགག་ཅིག་མཐོང་ཡོང་དུས་ཨ་ནི་ངོས་ནས་རང་ཉིད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རྒྱུ་མཚན་བསམ་དགོས་གལ་མ་རེད། ཡོད་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་སྡུག་བསྔལ་ལས་གཏན་དུ་ཐར་བ་བྱུང་ན་བསམ་པའི་འདོད་པ་སླེབས་ཡོང་གི་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་སྡུག་བསྔལ་བདེན་ག་ས་དེ་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་གཉིས་པོ་དེ་གསུངས་ཚར་རེད་ཞུ་གི་དེ། རྣམ་བྱང་ཕྱོགས་ཀྱི་བདེན་པ་གཉིས་གསུངས་བཞག་པ་ད་འདི་དཔེ་གནད་འགག་ཆེན་པོ་རེད་ཤག། ད་དེ་ད་ཁ་ཙམ་ཚིག་ཙམ་མ་ཡིན་པར་ཞེ་ཐག་པ་ནས་ངེས་པ་རྙེད་པ་ཅིག་དགོས་ཡ་ཞིག་འདུག་ག། འོ་ད་དེ་འདྲའི་སྒོ་ནས་ད་དེ་རེད། འོ་དེ་འདྲའི་སྒོ་ནས་ཨ་ནི་དལ་འབྱོར་ངོས་བཟུང་། དེ་དོན་ཆེ་བ་བསམ། ཨ་ནི་རྙེད་པར་དཀའ་བ་བསམ། དལ་འབྱོར་ངོས་བཟུང་ནས་ཨ་ནི་འདི་ཕྱིའི་དགོས་པ་རླབས་པོ་ཆེ་སྒྲུབ་ཡག་གི་ད་ཆོས་བྱ་དགོས་པར་ཐག་བཅད། དལ་འབྱོར་དོན་ཆེ་བ་བསམ་ནས་ཆོས་བྱ་ནུས་པར་ཐག་བཅད། ད་འདིའི་སྐབས་ལ་ཡང་ཨ་ནི་ང་ཚོའི་དལ་འབྱོར་གྱི་ལུས་རྟེན་འདི་ཨ་ནི་མངལ་གྱི་ཁམས་དྲུག་ལྡན་གྱི་ལུས་རྟེན་ཅིག་ཆགས་བསྡད་ཀྱི་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ། སྔགས་ཀྱི་ཐོག་ནས་ད་བས་ཡང་སྲས་ཀྱི་ཐུ་བོ་ཞིག་རེད། སློབ་དཔོན་ཀླུ་བྱང་། ནཱ་ག་བོ་དྷི། ནཱ་ག་བོ་དྷི་གི་ཨ་ནི་གཞུང་གཅིག་ནང་ལོགས་ལ་ཡ། ཨ་ནི་བདེ་བ་ཅན་སོགས་དག་པའི་ཞིང་ལ་ཡོད་པའི་བྱང་ཆུབ་སེམས་དཔའ་དེ་ཚོའི་གྲས་ཀྱི་ཚེ་གཅིག་ལ་རྣམ་མཁྱེན་སྒྲུབ་ཡག་གི་རྟེན་དེ་ཁོ་རང་ཚོས་ཐོབ་པའི་ལུས་རྟེན་ལས་ཀྱང་འཛམ་བུ་གླིང་པ་མངལ་གྱི་ཁམས་དྲུག་ལྡན་གྱི་ལུས་རྟེན་དེ་བཟང་བ་ཅིག་ཟེར་གྱི་ཡོད་རེད། ཁོ་རྩ་རླུང་མངལ་གྱི་ཁམས་དྲུག་ལྡན་གྱི་ལུས་རྟེན་འདི་གི་ཐོག་ནས་རྩ་རླུང་ཐིག་ལེའི་ཉམས་ལེན་བྱེད་ཡག་ཅིག་དང་། དེ་ལ་གནད་དུ་བསྣུན་པའི་སྒོ་ནས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་མངོན་དུ་བྱེད་ཡག་གི་ཁོ་རང་གོ་སྐབས་རྨད་དུ་བྱུང་བ་ཅིག་ཡོད་བསྡད་པ་ཅིག། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བདེ་བ་ཅན་སོགས་ལ་ཡོད་པའི་བྱང་ཆུབ་སེམས་དཔའ་ཅིག་ག་སོགས་རེད། བོད་ཀྱི་ཁམས་རགས་པ་དེ་འདྲ། ཕུང་པོ་རགས་པ་དེ་འདྲ་མེད་དེ་ངས་དེ་འདྲའི་གི་རྟེན་ཅན་གྱི་བྱང་ཆུབ་སེམས་དཔའ་ཚོས་ འཛམ་བུ་གླིང་པ་མངལ་གྱི་ཁམས་དྲུག་ལྡན་གྱི་ལུས་རྟེན་ལ་ཡིན་མར་སྨིན་གྱི་ཡོད་ཟེར་ནས་གསུང་གི་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་ལྟ་ཐོབ་བསྡད་མཁན་མངལ་གྱི་ཁམས་དྲུག་ལྡན་གྱི་ལུས་རྟེན་འདི་རྣམ་མཁྱེན་སྒྲུབ་པ་ལ་གཞན་དང་མི་འདྲ་བའི་ནུས་པ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དལ་འབྱོར་དོན་ཆེ་བ་ཞེས་གསུངས་བསྡད་ཡོད་རེད། དེ་ལྟར་དོན་ཆེ་བ་བསམ་པའི་སྒོ་ནས་ཨེ་ནི་ཆོས་བྱ་ནུས་པར་ཐག་བཅད། ད་དེ་འདྲ་འདྲ་བའི་ཨེ་ནི་དལ་འབྱོར་གྱི་ལུས་རྟེན་འདི་ཨེ་ནི་སྤྱིར་ཨེ་ནི་དངོས་པོའི་ཆོས་གང་དང་གང་ཡིན་ནའི་འབྲས་བུ་དེ་ག་ཚད་ཀྱི་ཅིག་ཕུན་སུམ་ཚོགས་པ་བཟང་པོ་ཅིག་ཡིན་པ་དེའི་ཚོད་ཀྱིས་དེའི་རྒྱུ་དེ་སྒྲུབ་དཀའ་བ་ཅིག། དེ་འདྲ་ཡིན་དུས་ཙང་ནས་འབྲས་བུ་བཟང་པོ་དེ་འབྱུང་དཀའ་བ་ཅིག། ད་ཁོ་ཆོས་ཉིད་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ངོ་བོ་བཟང་ཞིང་དོན་ཆེ་བའི་ལུས་རྟེན་འདི་ཨེ་ནི་ཁོ་དེ་ལ་དཔག་པ་ཅིག་གི་རྒྱུ་ཚོགས་བཟང་པོ་མང་པོ་ཅིག་སྒྲུབ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་དེའི་ཆ་ནས་ཨེ་ནི་དལ་འབྱོར་རྙེད་པར་དཀའ་བ་རེད། དེ་འདྲ་ཡིན་དུས་ཙང་ནས་རྙེད་པར་དཀའ་བ་བསམ་པའི་སྒོ་ནས་ཨེ་ནི་ཚེ་འདི་ལ་ཆོས་བྱ་དགོས་པ་ཐག་བཅད་དེ་འདྲ་གསུངས་པ་རེད། དལ་འབྱོར་རྙེད་དཀའ་ཟེར་འདི་བྱས། ད་ཚེ་ལ་ལོང་མེད་པ་ཟེར་ཡ་དེ་གི་ཨེ་ནི་དེ་འདྲ་འདྲ་བའི་ད་དལ་འབྱོར་གྱི་ལུས་རྟེན་ཐོབ་པ་དེ་ཨེ་ནི་ཚེ་ལ་ཡིད་བརྟན་མེད་པ། སྤྱིར་འཆི་བར་ངེས། ནམ་འཆི་ངེས་པ་མེད་པ། འཆི་བའི་ཚེ་ཆོས་མ་གཏོགས་པ་གཞན་ཚེ་འདི་ཡི་ཅིག་ལྟོ་གོས་གཏམ་རྒྱུ་ནོར་ལོངས་སྤྱོད་གཉེན་ཉེ་དུ་གང་གིས་ཀྱང་ཕན་ཡ་མེད་བསྡད་པ། ཤི་བའི་གནས་སྐབས་ལ་ཡ། བཀའ་གདམས་གོང་མ་ཚོ་གསུངས་པ་ནང་བཞིན་རྒྱལ་པོ་རྒྱལ་སྲིད་བཞག་ནས་འགྲོ། སྤྲང་པོ་བེར་ཀ་བཞག་ནས་འགྲོ་ཞེས་གསུངས་པ་རེད། ཡུལ་གྱི་རྒྱལ་པོ་ཡིན་ནའི་རྒྱལ་པོ་དཔེ་འབྱོར་ལྡན་སྟོབས་དང་མངའ་ཐང་འབྱོར་པ་ཞེ་པོ་ཅིག་ཡོད་མཁན་དེ་ཁོ་ཤི་བའི་ཁ་ཐུག་ལ་ཡ། མི་གི་སྲང་ལམ་ཁའི་ཁྱི་ཤི་བ་ནང་བཞིན་བྱས་ནས་གཅིག་པ་རེད་མ་གཏོགས་ཁྱད་པར་ཁྱོན་ནས་ཡོད་མ་རེད། སྤྲང་པོ་ཅིག་གིས་ཁོ་རང་ག་གེ་ཅིག་གི་ཅ་ལག་ཞིག་འཁྱེར་ཡག་ག་གེ་ཡོད་མ་རེད་དེ། ཐེབས་ཆག་ཅིག་ཡོད་འདུག་དེ་དེ་བཞག་ནས་འགྲོ་རྒྱུ་རེད་ཟེར་དེ་གསུངས་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་ཚེ་འདི་གི་ཕུན་ཚོགས་ག་འདྲ་བྱས་པ་ཡིན་ནའི་དེ་ཕན་ཡག་ཡོད་མ་རེད།